ད་འགྲིག་གོ་མ། ད་ཁྱོད་གཞི་ནས་འགྲིག་གོ་མ། ཡ་ད་ཡིན་ན། ཡ། ད་ན་མ་ཤེས་པའི་བྱ་བ་རྟོགས་ནས། ཞེ་ན་མ་རྟོགས་པ་མ་རྟོགས་པ་ཟེར། ཞེ་ཆོག་ཐབས། ད་ན་མ་ཤེས་པའི་བྱ་བ་རྟོགས་ནས། ད་ན་མ་ཤེས་པའི་བྱ་བ་རྟོགས་ལ། ཞེ་ན་མ་རྟོགས་པའི་བྱ་བ་མ་རྟོགས་པ་ཟེར་ཡོད། ཆོག་ཐབས། ཅི་ཤར། ཆོག་ཐབས། བ་ཡིན་ན་རྟོགས་པ་མ་ཡིན་པའི་བྱ་བ་རྟོགས་ལ། བ་ཡིན་ན་མ་རྟོགས་པའི་བྱ་བ་མ་རྟོགས་པ་ཟེར་ཡོད། ཆོག་ཤར། བུམ་པ་ཡིན་ན་རྟག་པ་མ་ཡིན་པའི་བྱ་བ་རྟོགས་ལ། རྟོགས་ལ། བུམ་པ་མ་རྟོགས་པ་མ་རྟོགས་པ་ཟེར། ཆོག་ཤར། ཚ་ཚ་ཚ་ཚ། ཚ་ཚ་ཚ་ཚ། ཨ་མི་ཏོ་ཏོ། ཉོ་ཤོག་ཉོ་ཤོག་ཨ་ནི། བུམ་པ་སྟོན་ནི་དེ་ཡ། བུམ་པ་ཡིན་ན་རྟག་པ་མ་ཡིན་པའི་བྱ་བ་རྟོགས་ལ། བུམ་པ་ཡིན་ན་མ་རྟག་པ་ཡིན་པའི་བྱ་བ་མ་རྟོགས་པ་ཟེར། ཤོག་ཐལ། ཤེས་པ་ཡིན་ན་རྟག་པ་མ་ཡིན་པའི་བྱ་བ་རྟོགས་ལ། ཤེས་པ་མ་རྟག་པ་ཡིན་པ་མ་རྟོགས་ལ། ཤོག་ཐལ། བྱས་པ་ཡིན་ལ་རྟག་པ་མ་ཡིན་པའི་བྱ་བ་རྟོགས་ལ། ཨོ་ཡ། ད་ལྟ། བྱས་ན་མི་རྟག་པའི་བྱ་བ་མ་རྟོགས་པ་ཅིག་ཡོད་ཐལ། ཨོ་དེ། ཅི་ཤར་ཅི་ཤར། ཚ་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 ཚ། ཚ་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 ཚ། ཡོད་ཐལ། བུམ་པ་ཡིན་ན་རྟག་པ་མ་ཡིན་པའི་བྱ་བ་རྟོགས་ལ། བུམ་པ་མ་རྟག་པ་མ་རྟོགས་པའི་གང་ཟག་ཡོད། དམ་བཅའ་ཚར་ཤག་ད་ལྟ་སྔ་མ་དེ་ཡོད་ཟེར་ཡ། ཨོ་ཡ་ཡ། ཚ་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 ཚ། ཚ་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 ཚ། ཨོ་ཡ། ཅོ་ནི་མ་རེད། དེ་ཚོ་ཁྱོད་ཅོ་ནི་མ་རེད་གོ། མ་རེད་ང་ཞེ། ར་སི་ཏྲ་ཚ་མ་རྒྱག་ཡོད་མ་རེད་གོ། ད་ལྟ་དེ་ཤེས་ཟེར་མ་ཚ་རེད་མ་གོ། ད་ཡིན་ན། ད་ཡང་ཕྱིར་སྐོར་རྒྱག་གོ་ཁ། ཡང་ཕྱིར་ར་ཞིག་མ་གཏོང་མ་ར། ཡ། ཤེས་པ་ཡིན་ན་རྟག་པ་མ་ཡིན་པའི་བྱ་བ་རྟོགས་ལ། ཤེས་པ་ཡིན་ན་རྟག་པ་མ་ཡིན་པའི་བྱ་བ་རྟོགས་ལ། རྟག་པ་མ་རྟོགས་པ་ཟེར། ཤོག་ཐལ། བྱས་པ་ཡིན་ན་རྟག་པ་མ་ཡིན་པའི་བྱ་བ་རྟོགས་ལ། བྱས་ན་མི་རྟག་པའི་བྱ་བ་མ་ཡིན། མེད་མེད་མེད། ཨོ་མེད་མེད་མེད་མོ་ཡང་དེ་ལྟ་ཕྱིར་ལོག་རེད་ཡ་ཡང་། ཨ་རེད། ཨོ་ཡ་ཡ། ས་རེད་མོ། ཡ། ཨ་དེ་མོ་རེད། ར་རིག་ངར་ཁུ་གུ་མ་ཡོང་། ཡ་རིག་ངར་ཁུ་གུ་ལ་མ་ཡོང་ང་ཅེ་ཁ་དུ་མ་ཡ། ཨོ་ཡ། ཨ་ཡིན་ན།